ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་དེ་ཡོང་ཆུ་ཞིག་ཁ་སོ་རེད། ཡོང་བྱས་ད་དེ་ནས་བརྙན་འཕྲིན་འདིའི་བརྒྱུད་ནས་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ངས་དེ་རིང་དེ་ཡང་འདི་རེད་ད། ཅིག་སྤྱི་ཚོགས་ནང་དོ་སྣང་བྱས་བསྡད་པའི་སྐབས་ལ་ཡ་ད་ལྟ་དཔེར་ན་ལྷག་པར་དུ་ང་ཚོ་ནིའུ་ཡོག་ཨ་རི་ནང་ཨ་རི་ནང་སོ་ད་ང་ཚོ་ནིའུ་ཡོག་ལ་ཆ་བཞག་ན་རེད། ཅིག་དོ་སྣང་བྱས་བསྡད་པའི་སྐབས་ལ་ཡ། ད་འདི་རེད་ཤག་སྤྱི་ཚོགས་ནང་དོ་སྣང་འདུག་བྱས་བསྡད་དུས། ལྷག་པར་དུ་ང་ཚོ་ནིའུ་ཡོག་ནང་ལ་ཡ། ད་ད་ལྟ། སྤྱི་འཐུས་ལངས་མཁན་ནང་བསམ་བློ་བཏང་ལ་ད་ངས་སྤྱི་འཐུས་ལ་ཞུ་གི་ཡོད་རེད་བ། སྤྱི་འཐུས་མང་པོ་ལངས་མཁན་ཞུ་སླེབས་བསྡད་ཤག་འདི་ནང་ལ་ཡ་ད་གང་ལྟར། ད་སྤྱི་འཐུས་ལངས་མཁན་ནང་ནས་ད་ལྟ་ཉེ་ཆར་རང་བཙན་གྱི་ལྟ་བ་འཁྱེར་བསྡད་མཁན། ད་གཞོན་ནུ་ནང་གི་གཞོན་ནུ་གཅིག་བྱས། ད་ག་ནང་བཞིན་རང་བཙན་ལྟ་བ་འཁྱེར་བསྡད་ད་ཁ་ཤས་ཤིག་འདུག་འདི་ན་མི་འདུག་ཨ། ད་དེ་གི་དེ་ཡར་ལངས་བྱས་ད་རྦད་དེ་སྤྱི་འཐུས་ནང་ལ་ཡ་ད་གང་ལྟར་ལངས་ཀྱི་འདུག་རྩ་བའི་ཡག་པོ་རེད་ད་རེད་བ། སེམས་ཤུགས་ཆེ་ནས་ཕལ་ཆེར་སེམས་ཤུགས་ཆེ་ལངས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ངས་དེ་ལ་ཡ་དམིགས་བསལ་ཞིག་གང་དེ་འདྲའི་འགྲེལ་བཤད་རྒྱག་ས་གང་མེད། ད་མ་གཞི་ནས་ལངས་མཁན་དེ་གི་དེ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ངས་རེད་བ། སོ་སོའི་ལངས་ཕྱོགས་དེ་ནམ་རྒྱུན་སྤྱི་ཚོགས་ནང་ལ་ཡ་རང་བཙན་ཡིན། རང་བཙན་བོད་རང་བཙན་མ་གཏོགས་ཡོང་གི་མ་རེད། དབུ་མའི་ལམ་འགྲིག་གི་མ་རེད་བཤད་བསྡད་མཁན་ཁག་ཅིག་གིས་ད་ལྟ་ཐོབ་རྒྱག་དགོས་ཀྱང་ཡང་ཅིག་ལྷ་ར་བའི་ཞུ་བའི་བཟོ་འདྲ་བྱས་བྱས་པའི་ལམ་སང་ཅིག་བྱས་འདུག་བསམ་བྱས་དེ་ནི་ཅིག་སྤྱི་འཐུས་ནང་ལ་ཡ་ཁེན་ཌི་ཌེ་ཊི་ནང་ལ་ཡ་ལངས་བྱས་རེད་བ། འོས་མི་སྤྱི་འཐུས་འོས་མི་ནང་ལ་ཡ་ལངས་ནས་རང་བཙན་ལྟ་བ་དེ་ཁྱེད་ཀྱི་སྤྱི་འཐུས་ནང་ལ་ཡ་ཡོང་གི་འདུག་བ། འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་ཡོད་རེད་ངས། ད་གཅིག་གི་དེ་ནས་རང་བཙན་སྒྲོལ་དཀར་ལབ་ཤག་སྐྱེ་དམན་ཞིག་འདུག་སྙིང་རྗེ། ད་སེམས་ཤུགས་ཡིན་གྱི་རེད་བ། བསམ་བློ་ཡག་པོ་བཏང་དགོས། དང་པོ་འདི་གི་ལ་མ་ལངས་གོང་ནས། ཁ་ཤས་དེ་འདྲས་ལབ་ཀྱི་འདུག་བ། ཨོ་ད་བོད་རང་བཙན་གྱི་ལྟ་བ་དེ་དཔེ་དེ་ཞུ་བ་ཁག་18་ཡིན་གལ་ཆེན་པོ་རེད་ལབ་ཀྱི་འདུག་བ། རེད། བོད་རང་བཙན་དེ་དགོས་ཀྱི་ཡོད་རེད། སུ་ལ་ཡིན་ན་དགོས་རེད། གལ་ཆེན་པོ་རེད། ང་ཚོ་དེ་བོད་རང་བཙན་རེད་རེད་ད་ང་ཚོ་རེད་བ། རྒྱ་ནག་དམར་པོ་གཞུང་གིས་ཁས་མ་ལེན་པ་རེད་མ་གཏོགས་བོད་རང་བཙན་རེད། ཡིན་ནའི་ང་ཚོ་འདི་མ་ལབ་གོང་ནས་ཚོར་བ་གི་ཚོར་བའི་ཐོག་ནས་ཚོར་བ་སྐྱེན་པོ་ཅིག་འཁྱེར་བྱས་བཤད་མ་བཤད་གོང་ནས་དང་པོ་བསམ་བློ་ཡག་པོ་ཞིག་བཏང་ང་ཚོ་རེད་བ། ད་ཡང་བསྐྱར་དང་པོ་ངས་དང་པོ་འདུག་ཞུ་ཡ་གཅིག་ལ་ཡ། ད་ལྟའི་རྒྱལ་བ་རིན་པོ་ཆེ་གིས་དགུང་ལོ་ད་ལྟ་བར་དུ་ད་སྐུ་ལས་བསྐྱོན་པ་ལོ་60་རིང་ག་ལ་ཡ་ད་ག་ད་བོད་མི་སྒྲིག་འཛུགས་དེ་བཙུགས་ནས་སྐུ་ལས་བསྐྱོན། བོད་མི་སྒྲིག་འཛུགས་ནང་ལ་ཡ་སྤྱི་འཐུས་ད་ག་ནང་སྤྱི་འཐུས་ལྷན་ཁང་ད་བཀའ་ཤག་ད་ག་ནང་བཞིན་ཁྲིམས་ཞིབ་ལྷན་ཁང་དེ་འདྲའི་ཅིག་དཔེ་ཙོག་ཙོག་ཅིག་ཡར་བཟོས་ནས་དམངས་གཙོའི་གི་འགྲོ་སྟངས་ཡག་པོ་ཅིག་བཟོས་ཡོད་རེད། དམངས་གཙོའི་གི་སྒྲོམ་གཞི་དེ་འདྲའི་ཅིག་གི་ནང་ལ་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དེ་དབུ་མའི་ལམ་ཡིན། དེ་ཡང་ཨ་ནི་ཡིན་སྟངས་དེ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་བརྒྱ་ཆ་60་ལྷག་ཅིག་གི་ད་གང་ལྟར་ཟེར་དགོས་རེད་བ། ག་རེ་ད་བརྒྱ་ཆ་ག་ཚོད་ཅིག་ད་མང་མོས་ཀྱི་ད་གཏན་འབེབས་དབུ་མའི་ལམ་ཐོག་ནས་གཏན་འབེབས་བྱས་བྱས་ད་ལྟ་བོད་གཞུང་གི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་མ་འོངས་བོད་ཀྱི་ད་འགྲོ་སྟངས་འདི་ལངས་ཕྱོགས་འདི་དབུ་མའི་ལམ་ཡིན་ཞེས་ད་ང་ཚོ་འདི་མང་མོས་ལམ་ནས་བཟོས་ཡོད་རེད་བ། འདི་གཏན་འབེབས་བྱས་འགྲོ་བསྡད་ཡོད་རེད། དེ་འདྲའི་གཅིག་ལ་ཡ་དེང་སང་ཡང་ཁག་ཅིག་གིས་ཁ་ལ་རང་བཙན་འཁྱེར་བྱས་སེམས་ཤུགས་ཡིན་ཟེར། ད་སེམས་ཤུགས་དེ་ཡིན་གྱི་ད་ཅི་ངས་ཞུས་པ་ནང་བཞིན་ཨེ་འདྲ་ཅིག་འཁྱེར་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་ཡོང་བྱས་ད་དཔེར་སྤྱི་འཐུས་ཡ་འོས་མི་ལངས། ཨ་ནི། ག་སོ་རེད། སྤྱི་འཐུས་ནང་ལ་ཡར་ཡོང་བྱས་ད་གང་ལྟར། སོ་སོ་རང་བཙན་འདོད་པ་དེ་རང་བཙན་ཁས། ཡི་གེ་སླེབས་བྱས་ཅིག་ད། ཡི་གེ་སླེབས་ནས་ངས་འདི་ཟེར་དགོས་ད་ཁྱོད་ཚོར་བྱེད་སྟངས་འདི། ཅིག་གཏོར་བཤིག་བཏང་ག་དང་དཀྲོག་རྐྱེན་བྱེད་ག་དང་། ཅིག་ག་སོ་དབུ་མའི་ལམ་གྱི་ཐོག་ནས་ཁོ་ལམ་དུ་མ་འགྲོ་ཡ་བཟོ་ཡ་གི་ལས་ཀ་བྱེད་ཡ་གི་རྩིས་རྒྱག་གི་ཡོད་རེད་མ་གཏོགས་གཞན་གང་ཡང་མ་རེད་བ། རེད་བ། ད་སྐད་ཆ་པ་སྡུག་ས་ནས་བཤད་པ་ཡིན་ན། ཁོ་འདི། དབུ་མའི་ལམ་གྱི་སྐད་ཆ་འདི་དབུ་མའི་ལམ་གྱི་ད་ལྟ་ལྟ་བ་གི་འགྲོ་སྟངས་འདི་སྤྱི་འཐུས་ནང་ལ་ཡར་ཡོང་བྱས་མང་མོས་ཡིན་ཞེས་ཁོ་དབུ་མའི་ལམ་གྱི་འགྲོ་སྟངས་འདི་ཁོ་ལངས་ཕྱོགས་འདི་མེད་པ་བཟོ་ཡག་རྩིས་རྒྱག་གི་འདི་དམིགས་ཡུལ་འདི་འཁྱེར་ནས་ཡོང་གི་ཡོད་རེད་བ། ད་ཡག་ག་མ་རེད་བ། བསམ་བློ་ཡག་པོ་བཏང་ན། འདི་ག་རེ་བྱས་ནས་ངས་ཞུ་གི་ཡོད་རེད་ཟེར་ན། 2016་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་བཀའ་གནང་འདུག་བ། དེང་སང་རང་བཙན་ཁ་ལ་འཁྱེར་ཏེ་ཡོང་གི་འདུག་བ། སྤྱི་འཐུས་ནང་ལོག་སླེབས་ཡོང་གི་འདུག་བ། འདི་གས་འདི། ང་ཚོ་སྤྱི་འཐུས་ནང་ལ་ཡ་མང་མོས་ཀྱི་གཏན་འབེབས་དབུ་མའི་ལམ་ལ་གཏན་འབེབས་བྱས་པ་མ་རེད་པས་ཟེར་འདི་བཀའ་གནང་ཡོད་རེད། དེ་འདྲ་ཞིག་བཀའ་གནང་ཡོད་རེད། འདི་བཀའ་གནང་ས་མི་གལ་ཆེན་པོ་དེ་འདྲ་ལ་སྤྱི་ཚོགས་ནང་གནང་ཡོད་རེད་དེ། བཀའ་གནང་སའི་གི་མི་དེ་གས་ཚང་མ་ལ་ཁ་རྡོར་གོག་འདྲ་བོ་བཙུམ་བསྡད་རེད་ཚང་མས། རེད་བ། འགན་འཁྱེར་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གལ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། འདི་ཡིག་ཐོག་ལ་ཕབ་ཡོད་རེད། ཡིག་ཐོག་ལ་ཕབ་ཐུབ་མ་གཏོགས་ཅིག་གིས་འོང་། ད་སྐད་ཆ་ཞིག་རྡོག་རྡོག་ནས་བཤད་ན་ཡིག་ཐོག་ལ་མར་ཕབ་འདི་གསང་སྤྱོད་ནང་ལ་སྦྱར་ནས་བཞག་རེད། སྐད་ཆ་འདི་རེད། ད་ངས་སྡུག་ས་ནས་བཤད་ན། མི་ཨེ་འདྲ་བྱས་ཡོད་རེད། ད་སྤྱི་འཐུས་ནང་འདི་བཀའ་སློབ་གནང་ས་མི་འདི་གི་ག་རེ་བྱས་ཡོད་རེད། མར་ཡོང་ཡིག་ཐོག་ལ་ཕབ། འདི་གསང་སྤྱོད་ནང་ལ་སྦྱར་ནས་བཞག་རེད། ད་ང་མེད་ཁོ་མེད་ལབ་སྦྱར་རེད། ཡི་གེ་གཅིག་འདི་ག་ལ་དགོས་ཡིག་གཅིག་ཡང་ཡོད་མ་རེད། འོ་འདི་ག་རེ་རེད། རྒྱལ་བ་རིན་པོ་ཆེ་ལ་ཡར་འགྲོ་དུས་སྒང་ལ་དཔེ་མིག་ཆུ་ཚད་ཚད། ཞེ་པོ་ཅིག་ག་ཡིན་ཟེར་ནས་ཡར་ཕྱིན་བཅར། མཇལ་ཁ་ཞུས། བཀའ་སློབ་ཞུས། བཀའ་སློབ་གནང་ཚར་བའི་རྗེས་ལ་འགན་འཁྱེར་ཡོད་མ་སྤྱི་ཚོགས་ནང་ལོགས་འདི་རེད། ད་ངས་འདི་བརྩི་གི་ཡོད། ངས་འདི་ཞུ་གི་ཡོད། མི་འདི་གིར་སུ་ཡོད་འདི་ནང་ལ་ཡ་ད་སུ་སླེབས་ཡོད་ན་ད་མི་གལ་ཆེན་པོ་རེད་བ། སྤྱི་ཚོགས་འགན་མ་འཁྱེར་བའི་རྟགས་རེད་འདི་གི་འདི། རྒྱལ་བ་རིན་པོ་ཆེ་གི་དེ་དུས་2016་གི་ད་ལོ་མཇུག་གི་དཔེ་ཁ་ཚ་འདི་འོས་བསྡུ་གི་རྗེས་ལ་ཐུགས་ཞུམ་ཐུགས་ཕམ་ཞེ་པོ་བྱུང་ནས་གསུངས་ཡོད་རེད། བྱས་ཙང་ངས་དེ་རིང་ག་རེ་ཞུ་གི་ཡོད་ཟེར་ན། ད་ལྟའི་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ལངས་བསྡད་མཁན། རང་བཙན་གཅིག་གཅིག་ཡིན་ཟེར། རང་བཙན་མིང་འགྲོ་ག་ཡིན་ཟེར་མཁན། གཅིག་གཅིག་གི་གཞོན་ནུ་གི་གཅིག་གཅིག་ཚོགས་གཙོ་ཡིན་ཟེར་རང་བཙན་ཡིན་ཟེར་མཁན། འོ་ད་གཅིག་གཅིག་ཆུ་བཞི་སྒང་དྲུག་ཡིན་རང་བཙན་ཡིན་ཟེར་མཁན་དེ་མི་དེ་གི་དེ། དཔེ་ནོར་རེད། སྤྱི་འཐུས་ལངས་ཡ་ནོར་རེད། ཁྱེད་རང་ཚོ་སྐད་ཆ་འདི་རེད། ད་ངས་སྐད་རྡོག་རྡོག་པ་ཞུ་གི་ཡོད་དེ་རིང་ངས་རེད་བ། སོ་སོ་བསམ་བློ་དང་པོ་སྤྱི་འཐུས་མ་ལངས་བསམ་བློ་ཡག་པོ་བཏང་། ཁྱེད་རང་ཚོ་རང་བཙན་ལྟ་བ་འཁྱེར་གི་ཡིན་ན་སྤྱི་འཐུས་ནང་འཛུལ་དགོས་མ་རེད། ཡིན་གཅིག་མིན་གཅིག་ཟུར་ལ་ཡ་ཚོགས་པ་བཙུགས། ཨ་ནི་བོད་རང་བཙན་ཡིན་པའི་གི་སྒྲུབ་བྱེད་ཅིག་བཀོད་དང་དང་པོ་ངས་ལ། རེད་བ། རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་མ་ཤེས་པ་མ་རེད་བ། བོད་རང་བཙན་མ་འདོད་པ་མ་རེད་བ། དགག་བྱ་དགོས་པ་མང་པོ་ཅིག་ལ་དཔེ་ཕྱོགས་ཡོངས་ཀྱི་རྐྱེན་མང་པོ་ཅིག་ལ་གཟིགས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་ལྟ་གྲུབ་འདི་བཏོན་གནང་བ་རེད་བ། རེད་བ། འདི་བཏོན་པའི་དུས་ཚོད་དེ་ལ་ཡ་ཨ་ལེ་ཕོ་བྲང་ཨ་མི་རི་ཀའི་ནང་ཆ་བཞག་ཕོ་བྲང་དཀར་པོའི་གི་ཨོ་བྷ་མ་སྲིད་འཛིན་ཡིན་པའི་སྐབས་ལ་དམིགས་བསལ་གྱི་འདི་ལ་ཡ་རྒྱབ་སྐྱོར་ཅིག་ཐོབ་ཡོད་རེད། འདིའི་མ་ཟད་པའི་བཀའ་སློབ་དེ་འདི་ཞུ་ཡ། བཀའ་སློབ་འདིའི་ནང་ལ་ཡ། གལ་སྲིད་ཁྱེད་རང་ཚོ་དབུ་མའི་ལམ་སྒང་ཐག་ཆོད་མེད་ན། རྒྱལ་བ་རིན་པོ་ཆེ་ད་རིང་ཨ་ནི་པའི་ཕྱི་རྒྱལ་ལ་ཡར་མ་ཕེབས་ཡ་དེ་ང་ཚོ་བི་ཟ་ཐོང་འཇར་མན་གྱི་གཞུང་ཚབ་རེད། འཇར་མན་གཞུང་ཚབ་དེ་གིས་རྒྱལ་བ་རིན་པོ་ཆེ་ཨ་ནི་པའི་ཕ་གིའི་འཇར་མན་ལ་ཕེབས་ཡ་ལ་ང་ཚོ་བི་ཟ་གི་ཐོངས་མཆན་སྤྲད་ཡ་དེ་ཧ་ལམ་ཁག་པོ་ཆེ་གནང་ཕུལ་ཐུབ་ས་མ་རེད་བྱས་ནས་ཨ་ནི་ཞུས་འདུག་བ། ཨ་ནི་སྐད་ཆ་འདུག་བ། དེ་གས་བསམ་བཏང་དགོས་རེད་བ་ང་ཚོ། ད་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་དགོས་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དཔེ་ད་ཁྱོན་ནས་ད་ལོ་60་ནང་ལ་སྐུ་ལས་བསྐྱོན་ནས་བཟོས་བཞག་འཛམ་བུ་གླིང་གི་ད་གང་ལྟར་ཅིག་རྒྱ་མི་གི་མིག་ནང་ཚེར་མ་ཡོད་པ་འདྲ་པོ་བཟོས་བཞག་རེད། ང་ཚོ་བོད་མི་སྒྲིག་འཛུགས་དེ། རྒྱལ་སྤྱིའི་སྡིངས་ཆ་སྐད་ཆ་ཡི་དགོས་མ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱེད་ཀྱི་འདུག་ག་རེ་གནང་གི་འདུག་ཉིན་ཞག་དྲུག་ཕྱག་ལས་དེ། འདི་ང་ཚོ་གིས་སྲུང་སྐྱོབ་བྱེད་ཐུབ་ཡ། དེ་ལ་ཡ་ང་ཚོ་ག་འདྲ་ཞིག་ང་ཚོ་ལ་ག་ཚོད་རེད། འདི་གཏོར་བཤིག་མ་བཏང་བ་བྱས་བྱས་ང་ཚོ་ལམ་ལྷོང་འགྲོ་ཐུབ་ཡ། འདི་ལ་རྡོག་རྩ་གཅིག་སྒྲིལ་ག་ཚོད་བྱེད་ཐུབ་ཀྱི་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་འཁྱེར་ནས་ང་ཚོ་ག་འདྲ་ཞིག་ལས་ཀ་བྱེད་ཐུབ་འདི་བསམ་བཏང་དགོས་རེད་བ། ང་ཚོ་འདི་བསམ་བཏང་གི་མི་འདུག་བ། ད་ལྟའི་རང་བཙན་ཁ་ལ་འཁྱེར་བསྡད་མཁན་མི་དེ་གས་དེ་ཡར་ལངས་བསྡད་མཁན་མི་དེ་གས་དེ་མི་ཁ་ཤས་འདུག་བ། ནིའུ་ཡོག་ནང་ལ་འདུག་ཕྱོགས་ཁ་ཅིག་ཕྱོགས་གཞན་པ་ལ་འདུག་རང་བཙན་ལྟ་བ་འཁྱེར་བསྡད་མཁན་དེ་འདྲས། དེ་ཚོའི་སྤྱི་འཐུས་ནང་ལ་ཡོང་ཡ་དེ་ཀུན་སློང་ཡག་ག་མ་རེད། སྐད་ཆ་ཁ་ཐུག་ཞུས་ན། སྐད་ཆ་རྡོག་རྡོག་ནས་མར་བཤད་ན་དེ་གས་དེ་གཏོར་བཤིག་བཏང་ག་ཡོང་གི་རེད། འོ་དེ་གས་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་བཏོན་བཞག་པ་དང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་ཟེར་ན་མི་འདུག་སྤྱི་འཐུས་ཀྱིས་གཏན་འབེབས་བྱས་བཞག་པ་འདི་གི་ཁྲིམས་གཞི་འདི་གཏོར་བཤིག་བཏང་ག་ཡོང་གི་ཡོད་རེད། དེ་གས་དེ། འདི་ག་རེ། བོད་མིའི་གི་རྩ་དོན་ལ་གནོད་པའི་གི་ལས་ཀ་བྱེད་མཁན་མི་རེད། མི་དེ་གས་དེ་ངས་སྐད་ཆ་དྲང་པོ་ཡིན་ད། གནོད་ན་རེད། སྐད་དགའ་ན་རེད། མ་དགའ་ན་རེད། སྐད་ཆ་འདི་རེད་ད། རང་བཙན་ཁ་ལ་འཁྱེར་བྱས་རང་བཙན་གྱི་ལྟ་བ་ཅིག་འཁྱེར་ནས་དབུས་པའི་གི་སྤྱི་འཐུས་ནང་ལ་ཡ་འཛུལ་ཡོང་ན། དེ་འགྲོ་ས་ནོར་རེད། ཡོང་ས་ནོར་རེད། རེད་བ། མི་ཁག་ཅིག་གིས་མགོ་སོས་ལ་མ་སོས་ལ་ཡང་བོད་ཡིག་ཡར་རྒྱས་བཏང་ག་ཡོང་གི་ལབ་ཀྱི་འདུག་བ། ད་བོད་ཡིག་ཡར་རྒྱས་བཏང་ག་ཡོང་ས་དེ་སྤྱི་འཐུས་ནང་ལ་མ་རེད་བ། བོད་ཡིག་ཡར་རྒྱས་བཏང་གི་ན་སོ་སོ་བཏང་དང་མི་གི་འདུག་བ། དེ་ནི་སྤུ་གུ་སོ་སོ་སྤུ་གུ་བསླབ་ཡ་བྱེད་དང་། འདི་སྤྱི་འཐུས་ལངས་དགོས་ཡ་ཁག་མི་འདུག་བ། ཀུན་སློང་གཞན་པ་ཅིག་འཁྱེར་ཁ་ནས་སྐད་ཆ་གཞན་པ་བཤད་ནས་ཡོང་གི་འདུག་བ། བྱས་ཙང་ངས་དེ་རིང་ངས་ཞུ་དགོས་རྒྱུ་མཚན་འདི་ཡིན། ད་སྐད་ཆ་རིང་པོ་རུ་བྱེད་ཀྱི་འདུག་ར། དགོངས་དག་ཞུ་ཡ་ཡིན། ངས་མ་འོངས་པ་ལ་ཡང་ག་ལེར་བཅར་ནས་ཞུ་གི་ཡིན། ད་གང་ལྟར་ད་ལན་གྱི་སྤྱི་འཐུས་རང་བཙན་ལྟ་བ་འཁྱེར་ནས་ལངས་བསྡད་མཁན་གྱི་མི་འདི་གའི་རིགས་འདི། བ་ཁྱེད་རང་ཚོ་སྤྱི་འཐུས་ནང་ལ་ཡོང་ཡ་འདི། ཀུན་སློང་ཡིན་ནའི་ཡག་ག་མ་རེད། འདི་ལངས་ཡ་འདི་ཡག་ག་ཞིག་ག་མ་རེད། འདི་ག་རེ་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གིས་གཏན་འབེབས་གནང་བཞག་པ། ད་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་མར་གྲོས་གཞི་བཏོན་གནང་བ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་གྲོས་ཚོགས་ཀྱི་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་བཞག་པ་འདི་གཏོར་བཤིག་བཏང་ག་ཡོང་གི་ཡོད་རེད་ཟེར་བྱས་འདི་ངས་གསལ་པོ་ཞུ་གི་ཡོད་ད། རེད་བ། ཡང་མིན་ན་ཁྱེད་རང་ཚོ་ང་ཚོ་དབུ་མའི་ལམ་ཡིན། རྒྱལ་བ་རིན་པོ་ཆེ་འདི་བར་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡོང་དགོས་རེད་མ་ན་དེ་འདྲ་སྐྱེ་དགོས་རེད་མ་གཏོགས་ཅིག་འདི་མིན་པའི་ད་ག་རང་བཙན་ཁ་ལ་འཁྱེར་གྱི་ཡོད་འགྲོ་ཡ་འདི། འདི་གི་སྤྱི་ཚོགས་གཏོར་བཤིག་བཏང་གི་འདུག་ངས་དྲང་པོ་ཞུ་དགོས་རེད་བ། ད་ལྟ་ཡིན་ནའི། དཔེ་སྤྱི་འཐུས་ནང་སླེབས་ཡོད་རེད། རང་བཙན་ལྟ་བ་ཁ་ལ་འཁྱེར་ཅིག་སླེབས་ཡོད་དེ་ཡོད་རེད། འདི་གི་འདི་དཔེ་ནོར་རེད། འདི་གི་འདི་གཏོར། བོད་མིའི་སྒྲིག་འཛུགས་ཀྱི་ཟེར་ན་མི་འདུག་ང་ཚོ་གི་འདི་ལངས་ཕྱོགས་འདི་གཏོར་བཤིག་བཏང་ག་ཡོང་གི་ཡོད་རེད། འདི་མི་འདི་གི་འདི་ངས་མགོ་ནས་མགོ་ནས་ཞུ་དགོས་རྒྱུ་མཚན་འདི་ཡིན་རེད་བ། ཨོ་ཁེ། ད་ངས་སྐད་ཆ་རིང་པོ་རེད་ཟེར་དུས་དགོངས་དག་ཡང་མགོ་ནས་ཞུ་ག་སོ་ས་ཡིན་ན་ཡང་ག་ལེ་བཅར་གི་ཡིན། ཨ་ནི་ཡང་སྐད་ཆ་འདི་སྙན་པོ་ཟེར་ག་ཡོད་མ་རེད་དེ། ཨ་ནི་ངས་ཤ་ཚ་བའི་ཁ་ལ་ཡ་གཏམ་སྙན་པོ་ཟེར་ག་མེད་ཞུ་རེད་བ། ཨོ་འདི་ངས་ཁ་རི་ཁ་ཐུག་ཞུ་གི་ཡོད། ཨ་ནི་དགའ་ནས་ད་ག་རེད་མ་དགའ་ན་ད་ག་རེད། འདི་མེད་ལ་ཡང་ཨ་ནི་གསུང་ཡ་ཡོད་ན་གསུང་བཞག་རོགས་ཞེས་ཞུ་ཡིན། བཀའ་དྲིན་ཆེ།